གཞི་རིམ་དུ་ལས་ཀ་ལོ་མང་བྱེད་མྱོང་བའི་ཏང་ཡོན་རྒན་གྲས་ཤིག་གི་ངོས་ནས་བཤད་ན། ད་ལྟའི་མང་ཚོགས་ཀྱི་བདེ་སྐྱིད་འཚོ་བ་འདི་ལས་སླ་པོར་བྱུང་བ་ཞིག་གཏན་ནས་མིན་པ་ངས་གསལ་པོ་ཤེས་ཀྱི་འདུག་ད་ལྟ་ང་ཚོའི་འཚོ་བ་ཡག་པོ་འདི་སྐྱིད་རྒྱུ་བྱུང་བ་དང་། དུས་རབས་གསར་པར་སྐྱོད་བཞིན་པ་འདིར། ཏཱ་ལ་སྐྱེ་ཕྲེང་14་པ་དང་ཏཱ་ལའི་རུ་ཚོགས་ཀྱིས་མཐོང་སྐབས། རྟག་ཏུ་ཟིང་སློང་གཏོར་བཤིག་བཏང་ནས། བོད་འདི་སྔོན་མ་ནང་ལྟར་མང་ཚོགས་བྲན་དུ་བཀོལ་བ་དང་། ཁོ་པ་ཚོ་སྐུ་དྲག་བྱེད་པའི་དུས་རབས་རྙིང་པ་དེར་ཕྱིར་ལོག་བྱ་རྒྱུའི་རེ་ངན་འཆང་བཞིན་ཡོད། སྔོན་ཆད་ང་ཚོ་བོད་ལ་ཡང་རང་གི་སྐྱེ་ཁུངས་བརྗེད་ནས་མགོ་འཁོར་འོག་ཏུ་ཚུད་པའི་མི་རེ་ཟུང་ཡོད། ད་ལྟ་ཚང་མས་ཏཱ་ལའི་སྐྱེ་ཕྲེང་14་པ་དང་ཏཱ་ལའི་རུ་ཚོགས་ཀྱི་གདོང་རིས་ངོ་མ་ཤེས་པ་དེས། ང་ཚོ་ནི་ཁོ་པ་ཚོའི་མགོ་སྐོར་རུ་གཏན་ནས་ཚུད་མི་སྲིད་ལ། མི་སུ་ཞིག་གིས་ཀྱང་ང་ཚོའི་ད་ལྟའི་བདེ་སྐྱིད་ཀྱི་འཚོ་བར་གཏོར་བཤིག་བཏང་ནས་གཏོང་ཐུབ་ཀྱི་མ་རེད་ལ། ཏཱ་ལ་སྐྱེ་ཕྲེང་14་པ་དང་ཏཱ་ལའི་རུ་ཚོགས་ལ་ང་ཚོས་མཐའ་གཅིག་ཏུ་འཐབ་རྩོད་དང་འཐབ་རྩོད་མཐར་ཕྱིན་པ་བྱ་རྒྱུ་ཡིན། འདིར་ངས་བོད་ཀྱི་མང་ཚོགས་རྣམ་པའི་ཚབ་ཞུས་ཏེ། ཁ་བྲལ་གཏོར་བཤིག་གཏོང་མཁན་ནི་ང་ཚོའི་དགྲ་བོ་ཡིན་པ་དང་། དེའི་མཇུག་འབྲས་ནི་འཆི་ལམ་ཉག་གཅིག་དང་། ཤ་འཐོར་རུས་འཐོར་འགྲོ་རྒྱུ་ཁོ་ན་ལས་མེད་ཅེས་ཁོ་ཚོར་ཤོད་རྒྱུ་ཡིན།